བོད་དང་བལ་ཡུལ་གྱི་ས་མཚམས་སུ་ཆགས་པའི་ཧི་མ་ལ་ཡའི་གངས་རི་ཇོ་མོ་གླང་མའི་དབུ་རྩེར་འཛེག་རྒྱུ་དེ་ནི་མི་རྣམས་ཀྱིས་རང་ཉིད་ལ་སྙན་གྲགས་དང་མི་ཚེའི་ནང་ལ་བསྒྲུབ་བྱའི་རྨི་ལམ་ལྟ་བུ་ཞིག་ཏུ་ངོས་འཛིན་བྱས་ཏེ། འཛམ་གླིང་གི་ནང་ལ་གངས་རི་མཐོ་ཤོས་དེ་འཛེག་ཐབས་བྱེད་ཀྱི་ཡོད་པ་རེད། འོན་ཀྱང་ལོ་ངོ་50་ཙམ་གྱི་སྔོན་དུ་བལ་ཡུལ་གཞུང་གིས་བལ་ཡུལ་ཕྱོགས་ཀྱི་ཇོ་མོ་གླང་མའི་རི་ངོས་དེ་རི་འཛེག་ཚོང་ལས་ཀྱི་ཆེད་དུ་སྒོ་མོ་ཕྱེ་བ་ནས་བཟུང་ཕྱི་རྒྱལ་གྱི་མི་རིགས་རི་འཛེག་པ་དང་ཡུལ་སྐོར་སྤྲོ་འཆམ་པ་རྣམས་ཀྱི་ཁྲོད་དུ་གངས་རི་ཇོ་མོ་གླང་མའི་རི་རྩེར་འཛེག་རྒྱུའི་རེ་འདོད་ཇེ་ཆེར་དང་ལོ་ལྟར་རི་འཛེག་པའི་གྲངས་འབོར་དེ་ཡང་ཇེ་མང་དུ་ཕྱིན་ཡོད་པ་རེད། འདི་ལོ་གངས་རི་འཛེག་རྒྱུའི་ནམ་དུས་སུ་རི་འཛེག་པ་སྲོག་སྐྱོན་བྱུང་བའི་གྲངས་འབོར་དེ་ནི་2015་ལོ་ནས་བཟུང་མང་ཤོས་ཤིག་ཡིན་པ་རེད། རྒྱུན་རིང་རི་འཛེག་པའི་ཉམས་མྱོང་ཅན་འགའ་ཞིག་གིས་བརྗོད་དོན་བྱས་པ་ཡིན་ན། བལ་ཡུལ་གཞུང་གིས་ལོ་གཅིག་གི་ནང་ལ་རི་འཛེག་པའི་ཆོག་མཆན་ལག་ཁྱེར་སྤྲོད་རྒྱུའི་ཚད་གཞི་གཏན་འབེབས་མེད་པའི་རྐྱེན་གྱིས། ཇོ་མོ་གླང་མའི་དབུ་རྩེར་འཛེག་མཁན་རི་འཛེག་པའི་མི་ཚོགས་འཚང་ཁ་ཆེ་དྲགས་པ་དང་། ཉམས་མྱོང་དང་ལུས་པོའི་སྟོབས་ཤུགས་ཞན་པའི་རི་འཛེག་པ་ཇེ་མང་དུ་ཕྱིན་པའི་རྐྱེན་གྱིས། ཉེ་ཆར་ཟླ་བ་འདིའི་ནང་ལ་རི་འཛེག་པ་སྲོག་སྐྱོན་གྱི་གནས་ཚུལ་འདི་དག་བྱུང་ཡོད་པ་རེད། ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷྲ་ཟིལ་ནས་ཡིན་པའི་རི་འཛེག་པ་མོ་སེས་ཧྥེ་ཆི་ནི་གིས་བརྗོད་དོན་དུ། There was a lot traffic jam and near Hillary Steps. རི་བོ་ཇོ་མོ་གླང་མའི་དབུ་རྩེར་སླེབས་ཉེར་ཡོད་པའི་མཐོ་ཚད་མི་ཊར་8000་ལྷག་ཙམ་དུ་ཧི་ལ་རི་སི་ཊེབ་ཞེས་འབོད་པའི་བྲག་ཞུར་འགྲོ་ལམ་དོག་པ་དང་། མཁའ་རླུང་གི་གྲང་ངར་ཆེ་བའི་ཁར། རི་འཛེག་པ་མི་ཚོགས་ཆེ་བ་དང་སྟངས་འཛིན་བྱེད་མཁན་མེད་པ་སོགས་ཀྱི་སྐབས་སུ་མི་མང་པོ་ཞིག་དབུགས་མི་ལྡང་བ་དང་། དངངས་འཚབ་ཀྱི་རྐྱེན་གྱིས་ཤི་སྐྱོན་ཡོང་གི་ཡོད་པ་རེད། བལ་ཡུལ་གྱི་རིག་གཞུང་དང་ཡུལ་སྐོར་སྤྲོ་འཆམ་པའི་ལས་དོན་བློན་ཆེན་སྐུ་ཞབས་མོ་ཧན་ཀྲིཤ་ན་སབ་ཁོ་ཐ་ཡིས། जहाँनिर जहाँ मुनि भनेको छ हिलरी स्टेप, त्यहाँ डबल रोपहरू, अझै रोपहरू फिक्स गर्ने। བལ་ཡུལ་གཞུང་གིས་རི་འཛེག་པའི་བདེ་འཇགས་ཀྱི་ཐོག་ལ་འགན་འཁུར་ཆེ་བཞེས་གནང་གི་ཡོད་ཅེས་གསུངས་པ་དང་འབྲེལ། འོན་ཀྱང་ལོ་རེའི་ནང་ལ་རི་འཛེག་པའི་གྲངས་འབོར་གཏན་འབེབས་ཀྱི་སྒྲིག་གཞི་མེད་པ་དང་། རི་འཛེག་པ་ཚོས་སྨན་པའི་བཀའ་འཁྲོལ་གྱི་ཡིག་ཆ་ཞིག་ཡོད་པ་ཡིན་ན། ཨ་སྒོར་11000་གི་གོང་ཚད་ཀྱི་ཐོག་ནས་རི་འཛེག་པའི་ཆོག་མཆན་ལག་འཁྱེར་དེ་དག་སྤྲོད་ཀྱི་ཡོད་པ་རེད། བལ་ཡུལ་གཞུང་གིས་བརྗོད་དོན་བྱས་པ་ཡིན་ན། འདི་ལོའི་ནང་ལ་རི་འཛེག་པའི་རུ་ཁག་44་ནང་ལ་མི་གྲངས་381་ལ་རི་འཛེག་ལག་འཁྱེར་གྱི་ཆོག་མཆན་སྤྲད་ཡོད་པ་འདི་ནི་ད་བར་གྲངས་འབོར་མཐོ་ཤོས་ཤིག་ཡིན་པ་དང་། འདི་ལོའི་རི་འཛེག་པའི་ནམ་དུས་སུ་རི་འཛེག་པ་མི་གྲངས་11་སྲོག་སྐྱོན་བྱུང་ཡོད་པ་དེ་ཡང་ད་བར་བྱུང་མྱོང་མེད་པའི་གྲངས་ཚད་མཐོ་ཤོས་ཤིག་ཡིན་པ་རེད། འཛམ་གླིང་གི་ནང་ལ་དཔལ་འབྱོར་དབུལ་ཕོངས་ཀྱི་རྒྱལ་ཁབ་ཀྱི་གྲས་ཡིན་པ་བལ་ཡུལ་གྱིས་རི་འཛེག་ཚོང་ལས་ཀྱི་ཐོག་ནས་ལོ་རེར་ཨ་སྒོར་དུང་ཕྱུར་3་ལྷག་ཙམ་གྱི་དངུལ་འབོར་གྱི་ཡོང་འབབ་དེ་དག་ལ་རེ་ལྟོས་ཆེན་པོ་བྱེད་ཀྱི་ཡོད་པ་དང་། གངས་རི་འཛེག་མཁན་གྱི་གྲངས་འབོར་ཚོད་འཛིན་བྱེད་ཀྱི་མེད་པ་དང་། དེ་མིན་གྱི་རྒྱུ་རྐྱེན་གཞན་ཁག་ལ་བརྟེན་ནས་འདི་ལོའི་རྐྱེན་ངན་གོད་ཆག་དེ་དག་བྱུང་ཡོད་པ་རེད།